མའི་གོས་ཆེན་ཚོང་དཔོན་ཅིག་བུ་ཡིན་དུས་ཙང་ནས་ཨ་ནི་ཁོང་ཡ་ཆེན་པོ་ཚར་ཚར་བའི་རྗེས་ལ་ཡ་ཨ་ནི་རྒྱ་མཚོ་ཆེན་པོ་ལ་ཕྱིན་བྱས། བསྐལ་པ་སྔ་མ་ད་རྒྱ་གར་ལ་ཡ་ཚོང་པ་མང་པོ་ཅིག་རྒྱ་མཚོ་ལ་ཡ་ཕྱིན་བྱས། ཨ་ནི་ཅིག་རིན་པོ་ཆེའི་རིགས་འདྲ་མི་འདྲ་དེ་འདྲ་ཚུར་དབོར་ཡོང་བ་དེ་འདྲ་གི་ད་ཅིག་ལུགས་སྲོལ་རབ་ཏུ་སུ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཁོང་རྒྱ་མཚོ་ཆེན་པོ་ལ་ཡ་ཕྱིན་བྱས་ཨ་ནི་ཚུར་བདེ་ལེགས་ཀྱི་ངང་ནས་འབྱོར་བ་རེད། འབྱོར་བྱས་ཨ་ནི་ད་ད་ལྟ་ཁོང་གི་ནོར་དེ་ཚོ་ཚང་མ་ལ་ད་ཕར་མཛོད་ཁང་ནང་ལོགས་ལ་ཡ་ཕར་བཞག་བྱས། དེ་ནས་འོད་མའི་ཚལ་ལ་ཡ་ཕྱིན་པ་རེད། ད་འོད་མའི་ཚལ་ཟེར་ཡ་དེ་ག་རེ་ཟེར་ན། རྒྱལ་པོའི་ཁབ་ཀྱི་ཉེ་འགྲམ་ལ་ཡོད་པའི་གི་སྨྱུག་མའི་སྐྱེད་ཚལ་ཆགས་ཏེ། ད་དེ་ལོ་རྒྱུས་ཐོག་ལ་ཡ་ཕལ་ཆེར་ང་རང་ཚོས་དགེ་འདུན་གྱི་ཆེད་དུ་བཟོས་པ་ཟེར་ན་འདྲ། དགེ་འདུན་གྱི་ཆེད་དུ་ཕུལ་བཞག་པའི་གི་ཨ་ནི་ད་བཞུགས་ས་ཐོག་མ་འདྲ་བོ་དེ་ཡིན་པ་རེད། ཕུལ་མཁན་དེ་རྒྱལ་པོ་གཟུགས་ཅན་སྙིང་པོས་གིས་ཕུལ་བ་རེད། བྱས་ཙང་ད་ག་ད་འོད་མའི་ཚལ་ཟེར་ཡ། རྒྱལ་པོའི་ཁབ་ཀྱི་ཉེ་འགྲམ་ལ་ཡ་དགེ་འདུན་པ་རྣམ་པ་ཚོ་བཞུགས་སའི་གི་ད་དེ་འདྲའི་གི་སྐྱེད་ཚལ་ཞིག་ཡོད། དེ་ལ་ཡ་ཨ་ནི་ཤ་ནའི་གོས་ཅན་དེ་ལ་ཡ་ཕྱིན་པ་རེད། ཨ་ནི་ཤ་ནའི་གོས་ཅན་འོད་མའི་ཚལ་ལ་ཡ་ཡོང་པའི་སྐབས་ལ་ཡ་ད་ཀུན་དགའ་བོ་དེ་ཨ་ནི་དྲི་གཙང་ཁང་གི་སྒོ་ལ་ཡ། ད་དྲི་གཙང་ཁང་ཟེར་ན་འདྲ་འདུག་གཙུག་ལག་ཁང་ཟེར་ན་འདྲ་འདུག་དེའི་སྒོ་རྩ་ལ་ཡ་ཕར་ཚུར་ག་རེ་ཟེར། ཕྱག་ཕྱག་གནང་བྱས་བཞུགས་ནོ། ད་ཕྱག་པ་ཟེར་དེ་ཅིག་ཡོད་རེད་པ། ཨའོ། ཕྱག་ག་ཕྱག་ཟེར། ཕྱག་པ་ཟེར་དེ་ད་ང་རང་ནམ་རྒྱུན་ང་ཕྱི་ལོགས་ལ་ཡ་ཅིག་འཁྱམས་ཙམ་འགྲོ་གི་ཡིན་ད་ཟེར་ཅིག་ཡོད་རེད་པ། འཆམ་འཆམ་ཅིག་འགྲོ་གི་ཡིན་ད་ཟེར་ཅིག་ཡོད་རེད་པ། འཆམ་འཆམ་ཅིག་འགྲོ་གི་ཡིན་ད་ཟེར་དེ་ཕལ་ཆེར་དེའི་གི་འཆམ་འཆམ་ཟེར་དེ་དངོས་གནས་བྱས་ན་ཕྱག་ཕྱག་ཟེར་དེ་ཡིན་པ་འདྲ་བསམ། ངས་དེ་དྲན་གྱི་ཡོད་རེད། གང་ལྟར་ཕྱག་ཕྱག་ཟེར་དེ་ཕར་ཚུར་ག་རེ་ཟེར་ད། གོམ་པ་དལ་བུའི་ཐོག་ནས་དམིགས་ཡུལ་གང་དམིགས་བསལ་གང་མེད་པ་བྱས་ད་ག་གོམ་པ་བརྒྱབ་ནས་འགྲོ་ཡ་ཅིག་ཡོད་རེད་པ། འོ་ད་དེ་ལ་ཡ་ཕྱག་པ་ཟེར་དེ་འདྲ་རེད་འདུག་པ། ད་ནས་ད་ཕྱིས་སུ་ཨ་ནི་ག་རེ། གོམ་པ་བརྒྱབ་ནས་ཨ་ནི་སྒོམ་རྒྱག་ཡ་ཟེར་ཞིག་འདུག་པ། བསམ་གཏན་པ་དེ་ཚོས་ཀྱི་གོམ་པ་བརྒྱབ་ནས་སྒོམ་རྒྱག་ཡ་ཟེར་ཞིག་འདུག་པ། འོ་དེ་ཡང་ཕལ་ཆེར་འདི་ལ་ཕྱག་པ་ཟེར་དེ་ལ་འབྲེལ་བ་ཡོད་བསྡད་པ་འདུག་ཟིན་པ་རེད། བྱས་ནས་གང་ལྟར་ཀུན་དགའ་བོ་དེ་ཨ་ནི་ད་ལྟ་འོད་མའི་ཚལ་གྱི་གཙུག་ལག་ཁང་གི་ཕྱི་ལོགས་ལ་ཡང་སྒོའི་རྩ་དེ་ལ་ཡང་ཕར་ཚུར་འཆམ་འཆམ་ཕེབས་བསྡད་པའི་སྐབས་ལ་ཡང་ཨ་ནི་ཤ་ནའི་གོས་ཅན་སླེབས་བྱས། ཨ་ནི་ཤ་ནའི་གོས་ཅན་ཀུན་དགའ་བོ་མཇལ་བ་དང་ལམ་སང་ཨ་ནི་ཕྱག་ཕུལ་བ་རེད། ཕྱག་ཕུལ་བྱས་ནས་ཨ་ནི་ད་ང་དཀོན་མཆོག་གསུམ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་རྒྱ་མཚོ་ཆེན་པོར་ཕྱིན་བྱས་ཨ་ནི་ད་གནོད་འཚེ་རྩ་ནས་མེད་པ་བྱས་བྱས་བདེ་ལེགས་ཀྱི་ངང་ནས་ཚུར་འབྱོར་བ་ཡིན། དེ་འདྲ་ཡིན་དུས་ཙང་ད་ངས་ཀྱི་སངས་རྒྱས་འཁོར་དང་བཅས་པ་ལ་ཡང་ཨ་ནི་ལོ་ལྔའི་གི་དུས་སྟོན་ཕུལ་གྱི་ཡིན། ལོ་ལྔ་གི་དུས་སྟོན་ཟེར་དེ་ག་རེ་རེད་ཟེར་ན། ལོ་ལྔ་རེའི་མཚམས་ལ་ཡང་དགེ་འདུན་ལ་ཡང་མཆོད་སྟོན་ཆེན་པོ་རེ་བྱ། མཆོད་སྟོན་ཆེན་པོ་རེ་བྱ་བའི་གསོལ་ཚིགས་རེ་གྲ་རྒྱས་པོ་ཞེ་པོ་ཅིག་བཏང་བྱས་དེ་འདྲས་ཀྱི་མཆོད་པ་ཕུལ་ཡ་དེ་འདྲས་ཀྱི་ལུགས་སྲོལ་ཅིག་ཡོད་པ་འདྲ་སྔོན་མ། བྱས་ཙང་དེའི་མིང་ལ་ཡང་ལོ་ལྔའི་དུས་སྟོན་ཟེར་ལབ་ཀྱི་ཡོད་པ་འདྲ། བྱས་ཙང་ད་ཁོ་རང་ཤ་ནའི་གོས་ཅན་ཁོ་རང་ཨ་ནི་རྒྱ་མཚོ་ཆེན་པོ་ལ་ཕར་ཕྱིན་བྱས་ཨ་ནི་ཚུར་རིན་པོ་ཆེ་གི་རིགས་དེ་འདྲ་མང་པོ་ཅིག་ཨ་ནི་མཁོ་སྒྲུབ་རུ་བྱས་བྱས་ཨ་ནི་ད་ག་ན་ཚོང་ཡག་པོ་ཞིག་བྱུང་བ་ཡིན་ཙང་ད་ཁོ་རང་གི་ཚོང་ཡག་པོ་བྱུང་བ་བྱས་ཨ་ནི་ད་ག་ནང་བཞིན་གྱི་རྒྱ་མཚོ་ལ་ཡང་འགྲོ་བའི་སྐབས་ལ་ཡང་དཀོན་མཆོག་གསུམ་གྱི་ཐུགས་རྗེ་ལ་བརྟེན་བྱས་ནས་ཨ་ནི་དཔེ་གནོད་འཚེ་གང་ཡང་བྱུང་མ་སོང་། དེ་ནས་ད་དེ་འདྲས་ཀྱི་བཀའ་དྲིན་ལེགས་གསོའི་ཆེད་དུ་ཨ་ནི་ལོ་ལྔ་རེའི་གི་ལོ་ལྔའི་གི་དུས་སྟོན་ཕུལ་གྱི་ཡིན། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བཅོམ་ལྡན་འདས་ག་པར་བཞུགས་ཡོད་རེད་ཅེས་བྱས་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་གནས་བརྟན་ཀུན་དགའ་བོས་ཀྱི་བུ། ད་ནས་བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་ཚར་སོང་། དགོངས་པ་རྫོགས་ཚར་སོང་ཞེས་བྱས་འདུག་ཞེས་ཤ་ནའི་གོས་ཅན་ལ་ལབ་འདུག་པ། དེ་ལབ་དུས་ཙང་ནས་ཨ་ནི་ཤ་ནའི་གོས་ཅན་དེ་གིས་ཨ་ནི་སངས་རྒྱས་དགོངས་པ་རྫོགས་སོང་ཟེར་ཡག་གི་གཏམ་དེ་ཐོས་མ་ཐག་ཏུ་དཔེ་ཁོ་དྲན་མེད་བརྒྱལ་སོང་། ད་དྲན་མེད་བརྒྱལ་ཟེར་དུས་ལྟོགས་སོང་དུས་ཙང་ཨ་ནི་ཆུ་དེ་ཚོ་གཏོར་དེ་འདྲ་བྱས་ཡར་ཨ་ནི་དྲན་པ་གསོས་ནས། དེ་ནས་མུ་མཐུད་ནས་སྐད་ཆ་དྲིས་འདུག་ག་མུ་མཐུད་ནས་ད་ཤཱ་རིའི་བུ་གནས་བརྟན་ཤཱ་རིའི་བུ་ག་པར་བཞུགས། བཀའ་འདྲི་ཞུ་དུས་ཙང་དེའི་དགོངས་པ་མྱ་ངན་ལས་འདས་སོང་ཞེས་བྱས་ལན་བསྐྱོན་ཤག་དེ་ནས་མོའུ་འགལ་གྱི་བུ་དང་འོད་སྲུང་ཆེན་པོ་དེ་ཚོ་ཡིན་ན་རེ་རེ་བཞིན་དུ་ག་པར་བཞུགས་ཡོད་རེད། བཀའ་འདྲི་ཞུ་དུས་ཙང་ཨ་ནི་དེ་ཚོ་ཚང་མ་ལོ་དགོངས་པ་རྫོགས་ཚར་རེད་ཞེས་བྱས་ལན་བསྐྱོན་ཤག་དེ་ལན་བསྐྱོན་དུས་ཙང་ནི་ཤ་ནའི་གོས་ཅན་དེ་ཀོ་སེམས་མ་སྐྱིད་པ་ཞེ་པོ་ཆགས་འདུག་ག་ཁོ་རང་ཕར་རྒྱ་མཚོ་ལ་མ་འགྲོ་གོང་ལ་ཡ་ཨ་ནི་ཕ་གཞིས་སྟོན་པ་དང་ཨ་ནི་ཅིག་སྟོན་པའི་གི་ཉན་ཐོས་ཆེན་པོ་དེ་ཚོ་བཞུགས་ཏེ་ཡོད་ཟེར་བ། ད་ཁོ་རྒྱ་མཚོ་ཆེན་པོ་ལ་ཕྱིན་ནས་ཚུར་འཁོར་ཚར་བའི་རྗེས་ལ་ཡ་ཨ་ནི་སྟོན་པའི་དགོངས་པ་རྫོགས། ཨ་ནི་ད་ག་ནང་བཞིན་གྱི་སྟོན་པའི་གི་འཁོར་ཉན་ཐོས་ཆེན་པོ་དེ་ཚོ་ནས་དགོངས་པ་རྫོགས། དེ་འདྲ་བྱས་པ་ཡིན་དུས་ཙང་ཁོ་པའི་སེམས་པ་མ་སྐྱིད་པ་ཞེ་པོ་ཆགས་པ་རེད། ད་གང་ལྟར་ཡང་ཁོ་རང་གིས་ཁས་ལེན་བྱས་པ་ནང་བཞིན་ལོ་ལྔ་ཡི་གི་དུས་སྟོན་ཟེར་ནའི་འདྲ་འདུག་ད་གང་ལྟར་ལོ་ལྔ་རེའི་མཚམས་ལ་ཡ་དགེ་འདུན་ཚང་མ་ལོ་ལ་ཡ་ཨ་ནི་མཆོད་སྟོན་ཆེན་པོ་བྱས་བྱས། ད་ང་རང་ཚོ་དེང་སང་སྐད་ཆ་རེ་མ་སོང་ན་གསོལ་ཚིགས་རུ་ཆེན་པོ་གསོལ་སྟོན་ཆེན་པོ་བཤམས་ཡག་གི་ལུགས་སྲོལ་རུ་ཅིག་ཡོད་པ་འདྲ། ཨོ་དེའི་གི་གསོལ་སྟོན་ཆེན་པོ་བཤམས་རྗེས་ཨ་ནི་ལོ་ལྔའི་གི་དུས་སྟོན་དེ་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་གནས་བརྟན་ཀུན་དགའ་བོ་གིས་ཤ་ནའི་གོས་ཅན་ལ་ད་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་རང་གིས་བསྡུ་བ་རྣམ་པ་བཞིའི་སྒོ་ནས་ཨ་ནི་ཟང་ཟིང་གི་བསྡུ་བ་བྱས་ཟིན་པ་རེད། ད་ཁྱོད་རང་ཆོས་ཀྱི་བསྡུ་བ་བྱེད་ཡག་གི་དུས་ཚོད་ལ་དུས་ལ་བབ་པ་རེད་ཞེས་བྱས་དུ་གསུངས་འདུག་ག་ད་ཤ་ནའི་གོས་ཅན་གྱིས་ད་ཆོས་ཀྱི་བསྡུ་བ་ཟེར་ཡག་དེ་ག་འདྲས་ཅིག་ཡིན་ན་ཟེར་བ། ད་ཆོས་ཀྱི་བསྡུ་བ་དེ་ག་འདྲས་ཤིག་བྱེད་དགོས་རེད་ཞེས་བྱས་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་ཀུན་དགའ་བོ་གིས་ད་ཁྱོད་རང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཡང་རབ་ཏུ་བྱུང་ན་ཡག་པོ་རེད་ཞེས་བྱས་དུ་བྱས་བཀའ་གནང་ཤག་བཀའ་གནང་པ་ནང་བཞིན་ཨ་ནི་ཤ་ནའི་གོས་ཅན་གྱིས་དཔེ་ལམ་སང་ཁས་ལེན་ཞུས་བྱས་ཨ་ནི་ད་རབ་ཏུ་བྱུང་བ་དེ་འདྲ་ཅིག་རེད་ཤག་ད་དེ་ཤ་ནའི་གོས་ཅན་དེ་འོད་སྲུང་ཆེན་པོ་དགོངས་པ་མ་རྫོགས་གོང་ལ་ཡང་ཨ་ནི་འདུག་སེ་ལུང་བསྟན་གནང་བྱས་མ་འོངས་པ་ལ་ད་ཤ་ནའི་གོས་ཅན་ཟེར་ཡག་འདུག་སེ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་རབ་ཏུ་བྱུང་བྱས་དེ་ལ་ཡང་བསྟན་པ་གཏད་དགོས་རེད་བྱས་བྱས་ལུང་བསྟན་གནང་པ་ཡིན་དུས་ཙང་ནས་ཨ་ནི་ཀུན་དགའ་བོས་ཀྱང་ཨ་ནི་ཤ་ནའི་གོས་ཅན་དེ་རབ་ཏུ་བྱུང་ཡག་གི་དེ་འདྲ་གི་སྐུལ་མ་རུ་གནང་ཤག་གནང་པ་ནང་བཞིན་ད་རབ་ཏུ་བྱུང་། ཨ་ནི་གསོལ་བ་དང་བཞིའི་ལས་ཀྱི་སྒོ་ནས་བསྙེན་པར་རྫོགས། རབ་ཏུ་བྱུང་བ་ཙམ་དུ་མ་ཟད་པའི་ད་དགེ་སློང་གི་སྡོམ་པ་ཡིན་ནའི་ཞུས། དགེ་སློང་གི་སྡོམ་པ་ཞུས་ཚར་བའི་རྗེས་ལ་ཡང་ཨ་ནི་ཤ་ནའི་གོས་ཅན་ཁོ་རང་གིས་ད་ང་རང་དེ་རིང་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་ཨ་ནི་ཤ་ནའི་གོས་གྱོན་ཞིང་འཆང་བ་ཡང་དག་པར་འཛིན་གྱི་ཡིན་ཞེས་བྱས། གང་ལྟར་ད་ལྟ་ཤ་ན་ཟེར་ཡག་དེ་ཕལ་ཆེར་རྩྭ་འདྲ་བོ་ཅིག་གི་མིང་ཡིན་པ་འདྲ། དེ་དུས་རྩྭ་ཡི་གོས་གྱོན་ནས། ད་དེ་སྦྱངས་པའི་ཡོན་ཏན་འདྲ་བོ་ཅིག་ཡིན་པ་འདྲ། གང་ལྟར་ཏིས་ཅིག་གོས་གཞན་དག་ཡག་ག་དེ་ཚོ་མ་གྱོན་པ་བྱས་བྱས། ཨ་ནི་རྩྭ་ཤ་ན་ལས་བཟོས་བཞག་པའི་གོས་གཅིག་པོ་མ་གཏོགས་གཞན་དག་གོས་འདྲ་མི་འདྲ་གྱོན་གྱི་མིན་ཞེས་བྱས། ད་དེ་འདྲས་ཀྱི་ག་རེ་ཟེར་ད་སྦྱངས་པའི་ཡོན་ཏན་ལ་གནས་ཡག་གི་ད་དམ་བཅའ་རུ་འདུག་སེ་གནང་བ་ཡིན་ས་རེད། ད་ནང་བཞིན་ཤ་ནའི་གོས་ཅན་དེ་དཔེ་བློ་རྣོ་པོ་ཞེ་པོ་ཅིག་ཡོད་རེད། བློ་རྣོ་པོ་ཡོད་པ་བྱས་བློ་གྲོས་རྣོན་པོ་ཟེར་མོ་རེད་པས། ད་གྲུང་པོ་ཟེར་ནའི་འདྲ་འདུག་རིག་པ་གསལ་པོ་ཞེ་པོ་ཡོད་པ་བྱས། ཨ་ནི་ཅིག་ཆོས་ཐམས་ཅད་ཐོས་པ་ཙམ་གྱིས་དཔེ་དོན་རྟོགས་འགྲོ་བ་ཅིག་དེ་འདྲ་ཅིག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀུན་དགའ་བོ་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཨ་ནི་ཆོས་ཀྱི་ཕུང་པོ་80000 ཐོས། དེ་དག་ཐམས་ཅད་ཡིད་ལ་མ་བརྗེད་པར་བཟུང་ཐུབ་ཡག་གི་ད་དེ་འདྲས་ཀྱི་དཔེ་མི་བརྗེད་པའི་གཟུངས་ཐོབ་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཀུན་དགའ་བོ་གིས་ད་ཇི་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཨ་ནི་ཐོས་ཤིང་བཟུང་བ་དེ་ཐམས་ཅད་ཨ་ནི་ཤ་ནའི་གོས་ཅན་གྱིས་ཀྱང་ཨ་ནི་དེ་བཞིན་དུ་དཔེ་བློ་ལ་བཟུང་བྱས། རིགས་པ་གསུམ་དང་སྡེ་སྣོད་གསུམ་རྒྱས་པར་བྱས་པ་ཡིན་ཞེས་དེ་འདྲ་གསུངས་ཤག་དེ་འདྲ་ཡིན་དུས་ཙང་ད་མདོར་ན་ཀུན་དགའ་བོ་གིས་མར་བསྟན་པ་རུ་གཏད་ས་རུ་དེ་ད་ཤ་ནའི་གོས་ཅན་འདུག་སེ་བྱས་ད་མངའ་གསོལ་བ་ཡིན་པ་དེ་འདྲ་ཞིག་རེད་ཤག་ལགས་སོ། ད་དེའི་རྗེས་ལ་ཡང་ཀུན་དགའ་བོ་གི་མྱ་ངན་ལས་འདས་པའི་རྟོགས་བརྗོད་ཀྱི་ནང་ལ་ད་དོན་ཚན་གཉིས་པ་འདྲ་པོ་དེ་ག་རེ་གལ་ཏེ་ཡོད་རེད་ཟེར་ན། བྱང་འགག་བྱང་འགག་བཅས་པའི་སྡོམ་པ་ནོར་བ་ཟེར་དེ་རེད། འདི་ཟེར་ན། ད་བྱང་འགག་བཅས་པའི་སྡོམ་པ་ནོར་བ་ཟེར་དེ། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ཀུན་དགའ་བོ་གཅིག་མྱ་ངན་ལས་འདའ་ཡག་གི་རྐྱེན་འདྲ་པོ་དེ་ག་རེ་རེད་ཡིན་པ་དེ་ད་དེ་སྟོན་གྱི་ཡོད་པ་རེད་ད། ཀུན་དགའ་བོ་ད་ལྟ་ཅི་དང་། ད་དེ་ཡང་ཀུན་དགའ་བོ་ད་མྱ་ངན་ལས་འདའ་ཡག་གི་རྐྱེན་དེ་གཙོ་བོ་ད་འདོན་པ་ཅིག་འདོན་སྟངས་ནོར་བ་ལ་བརྟེན་བྱས་ནས་ཨ་ནི་ད་ཀུན་དགའ་བོ་མྱ་ངན་ལས་འདས་པ་རེད། ད་དེ་ཡང་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་པ་རེད་ཟེར་ན། ད་ད་གིན་དེ་འདུལ་བ་ལུང་ཕྲན་ཚེགས་ནང་ལ་ཡོད་པ་དེ་རེད་ད། འདུལ་བ་ལུང་ཕྲན་ཚེགས་འདི་བོད་སྐད་ནང་ལ་ཡོད་རེད་ལ། ད་ནང་བཞིན་གྱི་རྒྱ་ཡིག་ནང་ལ་ཡོད་པ་འདུག་སེ་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་ལུང་ཕྲན་ཚེགས་འདི། ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། འོ་ན། ད་ཉི་མ་གཅིག་ལ་ཡང་ཀུན་དགའ་བོ་དགེ་སློང་གི་དགེ་འདུན་དེ་ཚོ་དང་མཉམ་དུ་ཨ་ནི་འོད་མའི་ཚལ་ལ་ཡང་བཞུགས་བསྡད་པའི་སྐབས་ལ་ཡང་། འོད་མའི་ཚལ་ད་གིན་ངས་ཞུས་པ་ཡིན་པ། སྨྱུག་མའི་སྐྱེད་ཚལ་ཅིག་ཡོད་རེད། དེ་ལ་ཡང་བཞུགས་བསྡད་པའི་སྐབས་དེ་ལ་ཡང་ཨ་ནི་དགེ་སློང་གཅིག་གིས་ཚིགས་བཅད་ཅིག་འདོན་བསྡད་ཡོད་རེད། ཚིགས་བཅད་ཅིག་ཁ་འདོན་བྱས་ཏེ་ཡོང་། ད་སྐྱེས་པ་སྔ་མོ་དཔེ་ཆ་ཚང་མ་ལོག་དགེ་རྒན་གྱིས་མར་ཀློག་ནས་སྐྱོར། ཀློག་ནས་མར་སྐྱོར་བྱས་ནས་དགེ་ཕྲུག་དེ་ལ་བསླབ། དགེ་ཕྲུག་དེ་གས་བློ་ལ་ཟིན་བྱས་ནས་ད་འདོན་བསྡད་ཡག་ཅིག་ལུགས་སྲོལ་ཅིག་ཡོད་རེད་པ། དེ་ལ་ཡང་ཁ་འདོན་ཟེར་ལབ་དགོས་རེད། ཁ་འདོན་ཟེར་ཡག་དེ་དེ་འདྲ་ཅིག་ལབ། ང་ད་བློ་ལ་ཟིན་བྱས་སྐྱོར་ཡག་དེ་ལ་ཁ་འདོན་ཟེར་ལབ་དགོས་རེད། ད་དགེ་སློང་ཅིག་གིས་ཚིགས་བཅད་ཅིག་སྐྱོར་དེ་ཡོད་རེད། ཚིགས་བཅད་ག་རེ་ཟེར་ན། གང་ན་ལོ་བརྒྱར་འཚོ་གྱུར་ཀྱང་། ཆུ་སྐྱར་མཐོང་བ་མེད་པ་ལས། དེ་བས་ཉིན་ཞག་འཚོ་བ་ཡིས། ཆུ་སྐྱར་མཐོང་བ་མཆོག་ཏུ་དགེ་ཟེར། ད་བྱ་འགག་ལབ་ནའི་འགྲིག་གི་འདུག་ད་གང་ལྟར་ཆུ་སྐྱར་ལབ་ནའི་འགྲིག་གི་འདུག་གང་ལྟར་ཆུ་ཡི་བྱ་དཀར་པོ་ཅིག་ཡིན་པ་འདྲ་ཅིག་དེ་འདྲ་ཅིག་སྐད་ཆ་བཤད་ད། སྐད་ཆ་བཤད་འདུག་ཆུ་བྱ་དཀར་པོ་ཅིག་བྱས་ཙང་ད་དེའི་དོན་དག་རུ་ད་ག་རེ་ལབ་དགོས་རེད་ཟེར་ན། ད་མི་གཅིག་ལོ་100་ཐམ་པ་ལ་བསྡད་ནས། ལོ་100་ཐམ་པ་ལ་བསྡད་པ་ཡིན་ན་ཡང་། ཨ་ནི་ཁོའི་གི་ཨ་ནི་ཆུ་བྱ་དཀར་པོ་དེ་མཐོང་ཡོད་མ་རེད། ད་དེ་ལས་ཉིན་ཞག་གཅིག་མ་གཏོགས་མ་འཚོ་བ་ཡིན་ན་ཡང་། ཨ་ནི་ཆུ་བྱ་དཀར་པོ་མཐོང་པ་ཡིན་ན། ཨ་ནི་དེ་ལོ་100་བསྡད་པའི་གི་སྐྱིད་པོ་དེ་ལས་དེ་ཡག་གི་རེད་ཟེར་ཅིག་དོན་དག་རེད། ད་དེ་ད་དོན་དག་ཁྱད་མཚར་རུ་ཞིག་འདུག་ག་ད་གང་ལྟར་ཅིག་ཆུ་བྱ་དཀར་པོ་དེ་མཐོང་མ་མཐོང་ཟེར་ཅིག་རེད་པ། ལོ་100་བསྡད་ནས་ཆུ་བྱ་དཀར་པོ་མ་མཐོང་བ་དེ་ལས་ཉི་མ་གཅིག་པའི་བསྡད་ནས་ཆུ་བྱ་དཀར་པོ་མཐོང་བ་དེ་ཡག་ག་རེད་ཟེར་ཅིག་ད་གང་ལྟར་ཆུ་བྱ་དཀར་པོ་དེ་མཐོང་མ་མཐོང་ཟེར་ཡ་དེ་ད་གང་ལྟར། ད་གལ་ཆེ་ཆུང་ག་འདྲ་ཡིན་མིན་བཤད་བསྡད་ཡག་བཟོ་འདྲ་ཅིག་དེ་འདྲ་ཅིག་རེད་འདུག་བ།